ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་11པའི་ཚེས་9རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ནག་ཆུ་ཁུལ་འབྲི་རུ་རྫོང་སྲིད་གཞུང་གི་ཡིག་ཆ་ཞིག་ཕྱི་ལ་ཁྱབ་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཡིག་ཆ་དེའི་སྐོར་ལ་གསར་འགོད་གསལ་བསྒྲགས་སྤེལ་འདུག། ཡིག་ཆ་དེ་ནི་སྤྱི་ཟླ་9པའི་ཚེས་19འི་ཉིན་ཁྱབ་བསྒྲགས་བྱས་པའི་འབྲི་རུ་རྫོང་མི་དམངས་སྲིད་གཞུང་གི་ཡིག་ཆ་ཞིག་ཡིན་པ་དང་། ཡིག་ཆ་དེའི་ནང་དོན་གཙོ་བོ་ནི་ས་ཁུལ་དེའི་ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་ལ་དོ་དམ་བྱེད་པའི་ཁྲིམས་ཡིག་ཞིག་ཡིན་པ་དང་། དགོན་པ་ཁག་གི་བླ་མ་དང་གྲྭ་བའི་འགྲོ་སྡོད་སྤྱོད་གསུམ་ཀུན་ལ་ལྟ་རྟོག་ནན་པོ་བྱེད་རྒྱུ་ཡིན་པ་མ་ཟད། དགོན་པ་དང་རི་ཁྲོད་སོགས་ལ་དཔལ་འབྱོར་གྱི་སྒོ་ནས་ཡང་དོ་དམ་བྱེད་ཐབས་ཀྱི་ཁྲིམས་ཞིབ་ཕྲ་བྲིས་ཡོད་པའི་ཡིག་ཆ་ཞིག་ཡིན་པ་མ་ཟད། ཆོས་ལུགས་དང་དགོན་པ་ལ་འབྲེལ་བ་ཡོད་པའི་གཞུང་གི་འབྲེལ་ཡོད་ལས་ཁུངས་སྡེ་ཁག་སོ་སོས་ཡང་ལྷོད་ཡངས་ཤོར་བ་ཡིན་ན། ལས་བྱེད་པར་ཟླ་ཕོགས་མི་སྤྲོད་པ་དང་། ལས་ཁུངས་ནས་ཕྱིར་འབུད་གཏོང་རྒྱུ་ཡིན་པ་དང་། ཐ་ན་སློབ་གྲྭའི་གུང་སེང་སྐབས་སུ་སློབ་མ་ཚོ་དགོན་པ་རུ་སོང་ནས་སློབ་སྦྱོང་བྱེད་མི་ཆོག་པ་ལ་སོགས་པའི་གཏན་འབེབས་བྱས་ཡོད་པའི་ཁྲིམས་ཡིག་ཞིག་ཡིན་ཞིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དེ་རིང་ཡིག་ཆ་དེའི་སྐོར་ལ་གསར་འགོད་གསལ་བསྒྲགས་སྤེལ་འདུག། སྲོལ་རྒྱུན་ནས་ང་ཚོའི་གི་ཡོང་བསྡད་རྒྱུ་བྱས་པ་འདི་གའི་ཚང་མ་ད་བེད་རྩ་བ་ནས་མར་གཏོར་བཤིག་བཏང་ཡ་གི་ཨ་ནི་ཅིག་དམིགས་ཡུལ་ཅིག་འཁྱེར་ནས་སྒྲིག་གཞི་འདི་ཅིག་བཟོ་རྒྱུ་ཡིན་པ་དེ་གསལ་བོ་རེད་ཤག་ཟེར་ཞུ་ཡ་ཡིན། གཟའ་སྤེན་པའི་ཉིན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་དང་ཐའེ་ཝན་གྱི་སྲིད་འཛིན་མ་ཡུན་ཅུའུ་གཉིས་ལོ་རྒྱུས་རང་བཞིན་ལྡན་པའི་ཐུག་འཕྲད་བྱས་འདུག། མ་ཡུན་ཅུའུ་དང་ཞི་ཅིན་ཕིན་གཉིས་ཀྱིས་སིང་ག་ཕོར་རྒྱལ་ཁབ་ཏུ་ཐུག་འཕྲད་བྱས་པ་འདི་ནི་མའོ་ཙེ་ཏུང་དང་ཅང་ཅེ་ཧྲི་གཉིས་1945ལོ་ཐུག་འཕྲད་བྱས་པའི་རྗེས་སུ་ཕྱོགས་གཉིས་ཀྱི་འགོ་ཁྲིད་གཉིས་ཐུག་འཕྲད་བྱུང་བ་ཐོག་མ་དེ་ཆགས་ཡོད་པ་རེད། ཐེངས་འདིར་ཐུག་འཕྲད་བྱུང་སྐབས་སྲིད་འཛིན་ཞི་ཅིན་ཕིན་གྱིས་ད་ལྟའི་འགག་གཉིས་ཀྱི་འབྲེལ་ལམ་ཕྱོགས་གང་ཞིག་ལ་འགྲོ་དགོས་པར་འདེམས་ཀ་བྱེད་དགོས་པའི་དུས་ལ་སླེབས་ཡོད་པ་དང་། དེ་རིང་ང་ཚོ་འདིར་འཛོམས་པ་ནི་ཆག་སྒོ་ལྡན་པའི་ལོ་རྒྱུས་བསྐྱར་ཟློས་མི་བྱེད་པའི་ཆེད་དུ་ཡིན་ཞེས་བཤད་འདུག། 我们今天坐在一起，是为了让历史悲剧不再重演。 ཐའེ་ཝན་གྱི་སྲིད་འཛིན་མ་ཡུན་ཅུའུ་ཡིས་ཚོར་བ་སྐྱེན་པོ་ཡོད་པའི་གནད་དོན་ལ་ཕྱོགས་གཉིས་ནས་དངོས་ཡོད་གནས་ཚུལ་གདོང་ལེན་བྱེད་རྒྱུར་ནན་སྐུལ་བྱེད་བཞིན་ཡོད་ཅེས་བཤད་འདུག། 对于各自坚持的敏感议题，需要双方正视现实。 འགོ་ཁྲིད་གཉིས་ཐུག་འཕྲད་བྱེད་སྐབས་ཐའེ་ཝན་གྱི་མི་མང་སྐོར་ཞིག་གིས་ལས་གནས་འཁྱོལ་ལ་ཉེ་བའི་སྲིད་འཛིན་མ་ཡུན་ཅུའུ་ཡིས་ཁོང་དང་ཁོང་གི་ཆབ་སྲིད་ཚོགས་པ་ཁོ་ནའི་ཆེད་དུ་ཐུག་འཕྲད་བྱས་པ་ཡིན་པའི་སྐྱོན་བརྗོད་བྱས་འདུག། དེ་རིང་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཏན་ཡ་ཧུ་གཉིས་ཐུག་འཕྲད་བྱེད་བཞིན་ཡོད་པ་དང་། འདི་ནི་ཟླ་བ་6གི་གོང་ལ་ཨི་རན་གྱི་རྡུལ་ཕྲན་གྲོས་མོལ་བྱས་པའི་རྗེས་སུ་ཐུག་འཕྲད་བྱུང་བ་ཐོག་མ་དེ་ཆགས་ཡོད་པ་རེད། ཨི་ཟི་རལ་གྱི་སྲིད་བློན་ནེ་ཏན་ཡ་ཧུ་གྱིས་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་ཐུག་འཕྲད་མ་བྱས་གོང་ལ་གསར་འགོད་པར་བཤད་པ་ཡིན་ན། ཁོང་གཉིས་ཀྱིས་སི་རི་ཡ་དང་དཀྱིལ་ཤར་གྱི་གནད་དོན་སྐོར་དེ་ཐུག་འཕྲད་འདིའི་སྐབས་ཀྱི་བརྗོད་བྱ་གཙོ་བོར་བཞག་ཡོད་པ་དང་། དེར་མ་ཟད། ཨ་རིའི་གཞུང་གིས་ཨི་ཟི་རལ་གྱི་རྒྱལ་སྲུང་ལ་རྒྱུན་དུ་རོགས་སྐྱོར་བྱེད་བཞིན་པ་ལྟར་དུ། ཐེངས་འདིར་ཡང་ཨི་ཟི་རལ་གྱི་རྒྱལ་སྲུང་གི་སྐོར་ལ་གླེང་སློང་འཕར་མ་བྱེད་སྲིད་པ་རེད་ཅེས་བརྗོད་འདུག། སྤྱི་ཟླ་7པའི་ནང་ལ་ཨི་རན་གྱི་རྡུལ་ཕྲན་སྐོར་ལ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་དྲུག་གིས་གྲོས་མོལ་བྱེད་བཞིན་པའི་སྐབས་སུ། སྲིད་བློན་ནེ་ཏན་ཡ་ཧུ་ནི་གྲོས་མོལ་དེ་ལ་ཁ་ཤུགས་ཆེན་པོའི་སྒོ་ནས་སྐྱོན་བརྗོད་བྱེད་མཁན་གཙོ་བོ་ཡིན་པ་དང་། སྐབས་དེར་སྲིད་བློན་ནེ་ཏན་ཡ་ཧུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ། སྤྱི་མཐུན་ཚོགས་པས་དབང་བསྒྱུར་ཡོད་པའི་ཨ་རིའི་གྲོས་ཚོགས་ཁང་དུ་གཏམ་བཤད་བྱས་ཀྱང་། སྐབས་དེར་སྲིད་འཛིན་ཨོ་བྷ་མ་དང་ཁོང་གཉིས་ཐུག་འཕྲད་བྱས་མི་འདུག། ཡིན་ན་ཡང་ཐེངས་འདིར་ཐུག་འཕྲད་བྱས་ནས་ཉེ་ཆར་ཨི་ཟི་རལ་དང་ཕ་ལི་སི་ཐན་བར་ལ་གྲི་བསྣུན་པ་དང་མེ་མདའ་བརྒྱབ་སྟེ་གསོད་རེས་བྱས་པ་ལ་སོགས་པའི་འཁོན་འཁྲུག་གི་རྦ་རླབས་གསར་བ་ཞིག་འཕྱུར་བཞིན་པ་དེའི་སྐོར་ལ་ཡང་གྲོས་མོལ་བྱེད་ཐུབ་པའི་རེ་བ་རྒྱག་བཞིན་ཡོད་པ་རེད། ཉེ་ཆར་ར་ཤི་ཡའི་གནམ་གྲུ་ཞིག་ས་ལ་ལྷུང་སྟེ་མི་224རྐྱེན་ལམ་དུ་ཕྱིན་ཡོད་པ་དེའི་གནས་ཚུལ་གསར་ཤོས་དེ་ལ་ཨ་རིའི་ཕྱོགས་ནས་བཤད་པ་ཡིན་ན། གནམ་གྲུ་དེ་ས་ལ་ལྷུང་རྐྱེན་གཙོ་བོ་ནི་གནམ་གྲུ་དེའི་ནང་དུ་འགད་རྫས་བཞག་ཡོད་པར་བཤད་ཡོད་ཀྱང་། ཨེ་ཇིབ་ཀྱི་རྟོག་དཔྱོད་པས་བཤད་པ་ཡིན་ན། ད་དུང་ཡོངས་སུ་ཞིབ་འཇུག་བྱས་མ་ཚར་གོང་ལ་ཐག་གཅོད་དེ་འདྲ་བྱེད་རྒྱུ་མེད་ཚུལ་བཤད་འདུག། ཨ་རིའི་སྲུང་སྐར་གྱིས་ཉིན་དེར་གནམ་གྲུ་དེ་ས་ལ་མ་ལྷུང་གོང་ལ་གནམ་གྲུ་དེའི་སྟེང་ནས་དྲོད་རླབས་ཤིག་བྱུང་ཡོད་པ་བསྟན་ཡོད་པ་དང་། དེར་མ་ཟད་གནམ་གྲུའི་སྒྲ་སྒམ་ནག་པོའི་ནང་གི་སྒྲ་ལ་ཉན་པ་ཡིན་ན་ཡང་། གནམ་གྲུ་ས་ལ་མ་ལྷུང་གོང་ལ་འབར་རྫས་ཤིག་བཀབ་པ་ལྟ་བུའི་སྒྲ་ཞིག་ཐོས་རྒྱུ་ཡོད་ཅིང་། ར་ཤི་ཡ་དང་ཨེ་ཇིབ་ཀྱི་རྟོག་དཔྱོད་པས་རྐྱེན་དེ་ནི་འབར་རྫས་ཤིག་ཡིན་པ་དང་། ཡང་ན་འཕྲུལ་འཁོར་གྱི་སྐྱོན་ཞིག་ཡིན་མིན་ཞིབ་འཇུག་བྱེད་བཞིན་ཡོད་པ་རེད་ཅེས་བཤད་འདུག། ཨའི་སི་སི་འཇིགས་སྐུལ་ཚོགས་པས་གནམ་གྲུ་དེ་ས་ལ་འཕེན་མཁན་ཁོང་ཚོ་ཡིན་ཞེས་ཐེངས་གཉིས་ལ་ངོས་ལེན་བྱས་ཡོད་པ་རེད། འབར་མའི་དམངས་གཙོ་ཚོགས་པའི་ལྕམ་ཨང་སན་སུའུ་ཅི་གྱིས་གསུངས་པ་ཡིན་ན། ལོ་རྒྱུས་རང་བཞིན་ལྡན་པའི་འབར་མའི་འོས་བསྡུ་འདི་ལ་ང་ཚོ་ཕལ་ཆེར་རྒྱལ་ཁ་ཐོབ་ཡོད་པ་རེད་ཅེས་བཤད་ཡོད་ཀྱང་། ད་དུང་འོས་ཤོག་རྩི་བཞིན་ཡོད་པས་དངོས་སུ་རྒྱལ་ཁ་ཐོབ་ཡོད་པའི་ཁས་ལེན་བྱས་མི་འདུག། འོས་ཤོག་བརྩིས་པའི་མཇུག་འབྲས་ད་དུང་གཞུང་འབྲེལ་གྱིས་གསལ་བསྒྲགས་བྱས་མེད་ན་ཡང་། འབར་མའི་ཕྱོགས་འགལ་ཚོགས་པའི་མི་སྣ་ཁག་ཅིག་གིས་ཁོང་ཚོ་ལ་རྒྱལ་ཁ་མ་ཐོབ་པའི་ངོས་འཛིན་བྱས་འདུག། དེ་རིང་ལྕམ་ཨང་སན་སུའུ་ཅི་གྱིས་གསར་འགོད་པ་དང་རྒྱབ་སྐྱོར་བའི་དྲི་བར་ལན་འདེབས་བྱས་ཀྱང་། དངོས་སུ་རྒྱལ་ཁ་ཐོབ་པའི་གསལ་བསྒྲགས་བྱས་མི་འདུག། ལྕམ་ཨང་སན་སུའུ་ཅི་གྱིས། གལ་ཏེ་ང་ཚོ་ལ་རྒྱལ་ཁ་མ་ཐོབ་པ་ཡིན་ན། ཕྱོགས་འགལ་ཚོགས་པར་ འཁོན་འགྲས་སློང་རྐྱེན་མ་བཟོ་ཞེས་མི་མང་ལ་ནན་བཤད་བྱས་འདུག་ཡང་འོས་བསྡུ་ལྷན་ཁང་གི་འགོ་ཁྲིད་ཀྱིས་བཤད་པ་ཡིན་ན། ད་ལྟའི་བར་དུ་འོས་བསྡུའི་བརྒྱུད་རིམ་དེ་ཞི་བའི་ངང་ནས་འགྲོ་བཞིན་ཡོད་ཅེས་བཤད་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།